ད་ལྟ་ང་ཡོད་ས་ནི་གོ་འཇོ་རྫོང་གི་ཞིང་འབྲོག་ཐོན་སྐྱེད་ལག་ཆ་འགྲེམས་སྟོན་ཁང་ལ་ཡོད། རྒན་ལགས་ཁོང་ནི་དེ་ནས་ལག་ཆ་འདི་གའི་བསྡུ་རུབ་དང་ཉར་ཚགས་བྱེད་མཁན་གྱི་རྒན་འཛིན་ཡོང་རྡོ་རྗེ་ལགས་རེད། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ད་རྒན་ལགས་ང་ཚོ་གི་ད་ཞིང་ལས་ཐོན་སྐྱེད་བྱེད་པའི་སྐབས་སུ་ལ་ང་ཚོ་གི་ལག་ཆ་མང་པོ་ཡོད་རེད་བ་རྒན་ལགས། རེད་རེད། ད་ལག་ཆ་འདི་ལྟ་བུ་ཡིན་ན་དེ་ང་ཚོ་གི་སྤོ་རྡུང་བཟོ་ལ་རེད་ཀ། རེད་རེད་ལ་སྤོ་རྡུང་ད་གོ་འཇོ་ནས་ན་དང་དེ་ཞིང་ནང་ལ་སྤོ་ཏོ་རྡུང་གི་རེད་གོ། དེ་སྤོ་ཏོ་ཅེས་པ་དེ་རྡུང་ས་དེ་རེད། ཡ་ཡ་ཡ། སྤོ་ཏོ་རྡུང་ཚར་འགྲོ་རེད། དེ་ལུད་དགོས་གི་རེད་གོ། ད་ལུད་དགོས་གི་རེད། སིལ་པོ་ནང་ནས་དེ་ལུད་ཁུར་འགྲོ་རེད་གོ། རེད་རེད་རེད། དེ་ཞིང་ནང་ལུད་ཕར་བཞག་དེ་རེད་ལུད་དེ་ནས་དེ་རླུང་དང་ཆུ་དག་གི་མི་ཁུར་ལས་ས་གི་མ་བཀོག་དེ་ནས་ད་ཉི་མ་10་15་ཙམ་རེ་ནས་དེ་འདྲའི་ཞིང་ནས་བཞག་དེ་ཐོན་འགྲོ་ལས་དུ་ཉིན་དེ་དེ་རེད་ཡུ་ར་ཟེར་མི་དེ་གཅིག་རྫས། དེ་རེད་དེ་དུས་ཡུ་ར་རྫས་དགོས་རེད། དེ་ཡུ་ར་ཚུ་ཆི་ཟེར་དགོས་རེད། ད་ཚུ་ཁྲ་པོ་བཟོ་ས་འདྲ་དེ་ཡུ་ར་དེ་ཆུ་ཧེ་དགོས་རེད། ཨེ་ལས་བཞག་པ་ཟེར་རེད། ཨེ་གི་ཡུ་ར་ང་ཚོ་གི་ལུད་བླུགས་ཚར་དུས་དེ་ནས་ཆུ་སྐྱོ་དགོས་ལ་རེད། རེད་རེད་རེད། ལུད་བླུགས་ཚར་འགྲོ་རེད་དེ་གོ་འཇོ་གི་ཆུ་སྐྱོ། དེ་བཞག་པ་གི་ད་ཅི་ཟེར་དགོས་རེད་ན་ཡུ་ར་དེ་ཚུ་ཁྲ་པོ་བཟོ་ས། དེ་རེད་དེ་ཆུ་བཞི་ཟེར་འདོན་ད་ཡུ་ར་དེ་དེ་ལས་ཆུ་མི་དེ་བེ་ཡ་གཏོང་དགོས་གི་ན་ཨེ་གི་ཕར་འདི་ཤི་དེ་འདོན་ནས་དེ་ཕ་ཅི་ཟེར་དགོས་རེད། ཆུ་ད་ཞིང་གི་ག་ག་རེ་ཆུ་འགྲོ་དགོས་རེད་གོ། རེད་རེད་རེད། དེ་གཏོང་དགོས་རེད། ཡ་ཡ་ད་ང་ཚོ་ཕ་ཡུལ་ལ་ན་དེ་ནས་སྐྱེ་དེ་རེད་གོ། ད་ལོ་གསར་འདྲ་ཕར་གཏོང་ཚེ་དགུན་ཁ་དགུན་གཞུང་ལ་དེ་ནས་ལུད་ཡག་གོ། རེད། ལུད་དེ་དེ་ནས་ཞིང་ཁ་ནང་ལ་མར་བཤད་འོང་དུས་སྐབས་སུ་ལ་ཞིང་ཁ་ནང་མར་བཤད་ལུས་སྔོན་ལ་དེ་ནས་ལུད་དོང་ཟེར་གྱི་ཡོད་རེད་གོ། རེད་རེད་རེད། ལུད་དོང་དེ་ན་ལུད་དེ་ཕར་ཕུང་གསོག་བྱས་ཕར་གསོག་རེད་རེད། ལུད་དེ་ཕར་རུལ་སྐྱེ། ཕར་རུལ་སྐྱེ་དེ་ནས་རུལ་ཚར་ལ་དེ་ནས་ང་ཚོ་གི་ལུད་དེ་དེ་ནས་ཞིང་ཁ་ནང་མར་བཤད་ལ་རེད། ཞིང་ཁ་ནང་མར་བཤད་འོང་སྐབས་སུ་ལ་དེ་ནས་སིལ་པོ་གང་རེ་གང་རེ་ཁོང་སིལ་པོ་གང་རེ་དེ་ཕར་བླུགས། དེ་ལ་རུག་རུག་བཟོ། དེ་རུག་རུག་བཟོ་དེ་ནས་རླུང་གི་མི་ཤོར་བའི་ཆེད་དུ་ས་ཕར་བཀབ། ས་ཕར་བཀབ་ཚར་ལ་དེ་ནས་ཞིང་རྨོ་རེ་ནས་དོ། དེ་ནས་ལུད་དེ་གི་ང་ཚོ་གི་ཚང་མ་ཐམས་ཅད་ཕར་ཏྲེ་ཏྲེ་བཟོ་ཕར་ཞིང་ཁ་ནང་ཕར་བསྡད་ད་རེད། ང་ཚོ་ལ་ ང་ཚོ་གི་ཏོག་ཏོག་བཟོ་ལ་མ་རེད། ཁོ་ཕུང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 ་དེ་བཟོ་འདུག་དེ་ཡུ་ར་རྒྱན་འདུག་དེ་རེད། དེ་ནང་ཆུ་གཏོང་ཡ་ལ་རེད། དེ་ཆུ་གཏོང་ཨེ་ཙི་ཟེར་དོ་ཆུ་ཨེ་དེ་ཆུ་གཏོང་ས་རེད་གོ། རེད་རེད། ད་ཆུ་གཏོང་ས་རེད། ཞིང་དེ་ལ་ད་རི་མ་སེམས་དེ་ལ་ཆུ་སྐྱུག་དགོས་མ་རེད་མི་ཟེར་ར། ད་ཆུ་ཟེར་ཆུ་མ་སེམས་དེ་ཆུ་སྐྱུག་དགོས་རེད། རེད་རེད་རེད། ཆུ་མ་ལ་ཆུ་སྐྱུག་ཚར་རེད། ད་ཆུ་སྐྱུག་ཚར་རེད། དེ་ཚེ་ལོང་ཟེར་འདུག་ཉི་མ་གསུམ་རེ་བཞི་རེ་ད་གྲང་མོ་ཆུ་གྲང་མོ་གཏོང་ཐོན་ཟེར་ཉི་མ་བཞི་རེ་ཟེར་དགའ་ཕར་བཞག་ཨོ་བཞག་འདུག་དེ་རེ་ཅི་ཉིན་ད་ཞིང་དུ་རྨོ་ཁོ་ར་སྐམ་ཚོད་རན་ཚོད་ཀྱི་རེད་གོ་ལ་དོ་ནི་དེ་ཨེ་ལས་སྟོབས་བཟོ་ཟེར། ད་ཨེ་ནང་ལས་ནས་ཁོ་འདོན་དེ་གྲོ་ལོ་ནི་ཁོ་ནང་འདུག་དེ་རེ་འདྲེ་འདུག་ས་ཡོན་གཏོགས་དགོས་ལ་རེད། རེད་རེད་རེད། ད་ས་ཡོན་གཏོགས་ཚར་འགྲོ་རེད། དེ་རེད། ཨེ་དེ་གི་དེ་ཞིང་རྨོ་ས་རེད་གོ། རེད་རེད་རེད། ཨེ་ལས་ཐོང་མདའ་ཟེར། དེ་ཨེ་ལས་ཐོང་སོ། དེ་ཨེ་ལས་ཐོང་པ་ཟེར། ཨེ་ལས་ང་རྫོང་ཟེར་ཕ་ལས་ཨོ་ཅི་ཟེར་རྫོང་སྒོ་ཟེར། དེ་ཕར་ཐོང་ཡིན་ས་རེད་གོ། ང་ཚོ་འདི་ལ་ཐོང་མདའ། ཐོང་སོ་དང་ཐོང་པ། ཡ་ཡ་ཡ། ད་ང་ཚོ་གི་ཞིང་རྨོ་རེད། ཞིང་རྨོ་ལས་དོ་ཡིན་གཅིག་མིན་གཉིས་ཁྱེར་སོང་ང་ཚོ་གི་དེ་ནས་སྐར་མ་ལ་སོགས་པ་ལྟར་གོ་ང་ཚོ་བོད་པ། རེད་རེད་རེད། དེ་ནས་སྐར་མ་ལྟ་ཁ་ཤོ་དེ་གི་ལྟ་ལྟ་ཚར་རེད། ད་ན་དེ་ནས་ང་ཚོ་གི་ཚེས་པ་དཔེ་ཆ་བཞག་ན་ཚེས་པ་10་ལ། དེ་ནས་ང་ཚོ་གི་ཞིང་དུ་རྨོ་དགོས་ན་ད་ཚེས་པ་5་6་7་ཚར་ལ་དེ་ནས་ཞིང་ནང་ཆུ་གཏོང་ལ་རེད་ཀ། རེད་རེད་རེད། མ་རེད་མ་རེད། དང་དེ་ཁྱོད་ཀྱི་ཟེར་དོ་སྐར་མ་གཅིག་ལྟ་ཐང་འགྲོ་རེད་གོ། ད་འབྲུ་དཀར་ཟེར་མི་གཅིག་ཡོད་རེད་གོ། འབྲུ་དཀར་ཟེར་མི་གཅིག་དང་སྤོ་དཀར་ཟེར་མི་གཅིག་དེ་ལྟར་ཚང་མ་ཐམས་ཅད་དང་དུ་ལྟ་འདི་དེ་སྐར་མ་ལྟ་ཚར་རེད། དེ་ལྟར་ཇི་སྙེད་ལས་དགོས་ལ་རེད། སྐར་མ་ལྟ་ཚར་རེད་དོ། དེ་ནས་ང་ཚོ་གི་ཞིང་ཆུ་གཏོང་ཞིག་དོ། ཞིང་ཆུ་སྔ་ཕྱི་ན་ཚ་གཏོང་གི་ཟེར་ད། དེ་ནས་ཞིང་ག་དུས་རྨོ་གི་ཟེར་ག། ཨོ་ད་སྐར་མ་དེ་ལྟ་ཐང་འགྲོ་རེད། དེ་སྐར་མ་ལྟ་ཚར་རེད། ཉི་མ་བདུན་བརྒྱད་དགུ་དེ་དེ་ཅིག་རྗེས་རེད། དེ་རེད། ཞིང་རྨོ་རྒྱུ་དོ་དེ་ཆུ་བཅོ་རྒྱུ་དོ་དེ་དེ་ཚང་མ་ཡོད་གི་རེད། འབྲུ་དཀར་ཟེར་ལེ་འདྲ་སྤོ་དཀར་ཟེར་ལེ་འདྲ། ད་དེར་ཚང་མ་ལྟ་རྒྱུ་ཡོད་རེད་གོ། ཡ་ཡ་ཡ་ཡ། དེ་དེ་དེ་ཚ་འགྲོ་རེད། དེ་དེ་བཟོ་ལེ་ཉ་སྐྱ་ས་རེད་གོ། ཁེ་བ། ཁེ་བ། ཨོ་དེ་ཨེ་ལེ་ཉ་ཏྲི། དེ་ཨེ་ལེ་འཐེན་བདག་ས་རེད་གོ། ཨོ་དེ་ཨེ་ལེ་སྣ་འཐེན་ས། ད་མཛོ་ཕར་བསྐོར་ན་ཚུར་བསྐོར་ན་དེ་དེ་ལེ། སྣ་བདག་ཟེར་ནས། ཨེ་རེད་རང་མཛོ་གི་མ་སྣ་མགོ་ནང་ལ་འཐེན་འགྲོ་རེད་གོ། རེད་རེད་རེད། རེད་རེད། ད་ཁྱེར་སོང་ན་དེ་འདི་ལྟ་བུ་ཡིན་ན་དེ་ནས་ང་ཚོ་གི་གཉའ་ཤིང་ཟེར། དེ་ནས་མཛོ་གཅིག་དེ་ར་མཛོ་གཉིས་ད་མཛོ་གཉིས། མི་མཛོ་གཉིས་སྦྲེལ་བ་རེད་གོ། གཉིས་སྦྲེལ་བ་རེད། གཉིས་སྦྲེལ། དེ་ནས་བ་ལང་ལ་ཁྱེར་སོང་ན་ཨ་ར་མཛོ་གཅིག་ཨ་ར་མཛོ་གཅིག་བ་ལང་དེ་ནས་ང་ཚོ་གི་ཐོང་པ་དེ་གི་ཐོང་མདའ་དེ་ར་བཏགས། ཨོ་ཐོང་མདའ་དེ་ཨེ་ལ་བཏགས། ཐོང་མདའ་དེ་ལ་བཏགས། དེ་ནས་ང་ཚོ་གི་མི་གི་ཁོ་གཉིས་ཤུགས་འཐེན་རེད། དེ་ནས་མི་གི་དེ་ནས་ང་ཚོ་གི་ཐོང་པ་གི་ཐོང་ཡིན་ནས་བཟུང་དེ་རྨོ་དགོས་ལ་རེད་གོ། རེད་རེད་རེད། ཡ་ཡ་ཡ། ད་ང་ཚོ་གི་ཞིང་རྨོ་ཚར་ལེ་དོ། ད་ཆི་དགོས་རེད་ཟེར་ན་ད་ཞིང་རྨོ་ཚར་ལ་ད་རུང་ང་ཚོ་ཆུ་སྐྱོར་དགོས་ལ་རོ། ང་ཚོ་ ད་དཔེ་ཆ་ན་ཆུ་མ་རིང་ཁ་ཞིག་དེ་ང་ཚོ་གི་ད་ནང་དེར་ཆར་ཆུ་འབེལ་པོ་རེ་མེད་ན་དེ་ནི་ཆུ་སྐྱོར་དགོས་ཀྱི་རེད་བ། རེད་རེད། སྐྱོར་དགོས་རེད། དེ་སྔོ་ཆུ་སྐྱོར་ཟེར། ཡ་ཡ་ཡ། སྔོ་ཆུ་སྐྱོར་དེ་སྔོ་ཆུ་སྐྱོར་ཚར་འགྲོ་རེད་དོ་ནི་དེར་དེ་གི་ད་ཡུར་མ་བཟོ་དགོས་རེད་གོ། རེད་རེད། ཆུ་སྐྱོར་ཚར་འགྲོ་རེད་རེད། དེ་ཁོ་མ་ཡོད་ན་དེ་ཞིང་དེ་ཚང་མ་ཁ་གདངས་ཤིང་འགྲོ་ལ་རེད་གོ། རེད་རེད། དེ་རེད། ལྗང་དེ་ཡར་འཛིན་མི་ཐུབ་གི་ལ་རེད་གོ། རེད་རེད་རེད། སྤྱིར་བཏང་གི་ང་ཚོ་གི་ཡུར་མ་ཡོད་དུས་ལྗང་བུ་དེ་ག་ཚོད་མཐོ་དམན་ག་ཚོད་ཡིན་ན་དེ་ནི་ དེ་མཐོ་གང་དྲག་ཡ་དྲག་ཡ་ཚར་དེ་ མཐོ་གང་དྲག་ཡ་ཚར་ལ་དེ་ནི་ཡུར་མ་དེ་ཡོད། ས་དེ་ཕར་སོ་སོ་བཟོ། ས་དེ་ཕར་སོ་སོ་བཟོ། དེ་ས་དེ་ཕར་སོ་སོ་བཟོ་ནི་ཁོ་ནས་དེ་ཡ་དུས་ཤ་ཆེ་ལ་རེད་གོ། རེད་རེད། དུས་ལྷག་ཆེ་དེ་ནི་ང་ཚོ་གི་ དེ་ཁོ་སོ་སོ་དེ་བཟོ་དུས་ཡུར་མ་བརྗེ་ཟེར་ནི་འདུག་ནི། རེད་རེད་རེད། ད་ཡུར་མ་ཡོད། ང་ཚོ་ཡིན་ན་དེ་ནི་ཡུར་མ་ཡོད། དེ་ནི་ཡ་ལྗང་བུ་རིང་པོ་ཚར་ཚར་རེད། དེ་ནི་ཁྱེད་ཀྱིས་ཟེར་ན་བ་ལང་ཁ་ནས་ལྡུམ་བུ་སྤེལ་ཟེར། ལྡུམ་བུ་སྤེལ། དེ་ནི་ང་རྩྭ་ངན་པ་དེ་གི་ནི་ཕར་བཀོག་ད་དེ་ད་ཡུག་པོ་ལ་སོགས་པ་དེ་གི་བཀོག་གི་ལ་ར། ནུས་ཟེར་ལེ་འདྲ་དང་ཁུ་མོ་ཟེར་ལེ་འདྲ། ཨོ་རེད་རེད། ཁོ་ནི་མི་ལོ་མི་མང་པོ་ཡོད་རེད་ཁོ། རེད་རེད་རེད། དེ་ཚོ་ཚང་མ་ཡར་སྤེལ་ན་དེ་རེད། དེ་དགོས་ལ་མ་རེད། ད་ཆུང་ཆུང་རེད། ཁོ་ཆུང་ཆུང་གོང་ནས་དེ་དེ་འདྲ། རེད་རེད་རེད། ཁོ་རྩ་ལ་མ་འཇོག་ན་དེ་གཞན་ཐོན་དགོས་དང་ཁོ་བེད་དགོས་ལ་རེད། རེད་རེད་རེད། དེ་གི་རྩ་ལ་དེ་དེ་ལ་འཇོག་རེད་ཟེར། རེད་རེད་རེད། འཇོག་རེད། ད་ག་དེ་དུས་ང་ཚོ་གི་ལྡུམ་བུ་སྤེལ་འོང་དུས་དེ་ནས་ལོ་ཏོག་དེ་གི་ཆེན་པོ་ཚ་ཚ་དུས་ཞེ་སྡང་གི་རང་གི་ལག་པ་གི་སྤེལ་གྱི་ན། ཨོ་དེ་ཡ་ཚ་ཆེན་རེད། དེ་ཁོ་ནུས་ཟེར་མི་དེ་དོ་ཡུག་པོ་ཚང་མ་ཐམས་ཅད་ལག་པ་གི་སྤེལ་རྒྱ་ཞེ་ན། དེ་རེད། ཁོ་ཞིང་དུ་བཙོང་མ་རེད་གོ་ར་གོ། རེད་རེད་རེད། དེ་རེད། དེ་མ་ལོ་ཚང་མ་ཐམས་ཅད་ཕོ་གཅིག་ཚད་ལས་མ་རེད། ཕ་གི་ཕོ་མ་གསུམ་རེད་ཟེར་དེ། རེད་རེད་རེད་རེད། ཞིང་དེ་ལ། རེད། དེ་ནས་དེ་ཡིན་ཞིང་དེ་ནས་དེ་རེད། དེ་ཁོ་བཙོང་མ་དེ་ནས་གེ་རུ་དེ་རེད་མི་ཟེར། དེ་ཡུག་པོ་ཟེར་ལེ་འདྲ་ནུས་ཟེར་ལེ་འདྲ་དེ་འདྲ་མི་འདྲ་དེ་བཙོག་པ་དེ་དེ་མེད་མི་ཁོ་བཙོང་མ་བཙོང་ཅང་རེད་གོ་ལ་རེད་གོ། རེད་རེད་རེད། ད་དེ་ནས་ང་ཚོ་གི་ནས་དེ་ལ་སྙེ་མ་བཏགས། སྙེ་རྡོག་བཏགས། སྙེ་མ་མགོ་བྱས། དེ་ནས་སྙེ་མ་དེ་ཕ་གི་ད་སྟོན་ཁ་འདྲ་བཙལ་འོང་དུས་སྙེ་མ་དེ་ལོ་ཏོག་དེ་གི་མདོག་དེ་སེར་པོ་འདྲ་རེད་འོང་དུས་དེ་ནས་སྙེ་མགོ་དེ་གི་བུད་འོང་དུས་དེ་སྤྱིར་བཏང་གི་ད་ནས་རྔ་རེད་འདི་ལ་རེད་གོ། རེད་རེད། དེ་སྙེ་མ་དེ་ད་ཡ་ཅི་ནས་ཟེར་ན་ད་སྔོ་སྔོ་རེད་གོ་རེད་གོ། རེད་རེད། དོ་དེ་སྙེ་མ་དེ་ཡ་ཏིག་ཏིག་འདྲ་ཅིག་ཆགས་གོ་རེད་གོ། རེད་རེད་རེད། དེ་དུ་ཁོ་ཡང་མི་ཚེ་ད་ཟླ་གཅིག་གཉིས་ཙམ་རེད་གོ་རེད། དེ་སྙེ་མ་དེ་མ་རེད་འགུལ་འགུལ་འདྲ་རེད་གོ་ལ་རེད། འབྲུ་རྒྱག་པ་རེད། འབྲུ་རྒྱག་པ་རེད། དེ་ཕ་སྔོ་སྔོ་ནི་ཕ་གི་ནི་སྔོ་ཤ་ཤ་ཅིག་རེད་གོ་རེད་གོ། དེ་ཡང་མི་ཚེ་རེད། དེ་མ་འགུལ་འགུལ་འདྲ་རེད་ནི་འདུག་ཁོ། ད་ཀ་ཀ་འདྲ་ཅིག་ཆགས་པ་རེད། རེད་རེད་རེད། ཨུ་སི་སྔོ་སྔོ་རེད་རེད། གྲང་མ་ཚང་མ་ཐམས་ཅད་ཀ་ཀ་ཆགས་པ་རེད། དེ་དེ་དུས་རྔ་རེད་ངོ་ལ་རེད། རེད་རེད། ད་ལྟ་མ་རྔ་སྔོན་དེ་ར་མ་ས་གི་ན་དེ་ང་ཚོ་གི་ཞིང་ཁ་གི་དེ་ནས་མུ་ལ་དེ་ནས་མུ་རྩ་ཡོད་རེད་བ། ཡོད་རེད། ད་མུ་རྩ་དེ་ཐུ་ས་གི་དེ་ནས་ད་ང་ཚོ་གི་རྩྭ་ཟོར། རྩྭ་ཟོར། དེ་དེ་གི་དེ་མུ་ཚང་མ་ཐམས་ཅད་ཀྱི་རྩྭ་ཚང་མ་ཐམས་ཅད་ད་དེ་ནི་ལག་པ་ཁ་ཡག་གི་འཇུ་ནི་འཇུ་དེ་དེ་འདོན། བདེ་འགྲོ་མ་བཞིན། རྩྭ་དེ། ཨོ་རྩྭ་དེ་ས། མུ་རྩྭ་དེ། ཡ་ཡ། དེ་ནས་ང་ཚོ་གི་ལོ་ཏོག་རྔ་རེད་ངོ་ལ་རེད་བ། རེད་རེད་དེ། དེ་ནས་ང་ཚོ་གི་སྤྱིར་བཏང་གི་ལོ་ཏོག་རྔ་ས་གི་དེ་ཟོ་བ་རེད་བ་འདི། རེད་རེད། ཟོ་ར། ཟོ་བ་གཉིས་དེ། དེ་ནས་ཟོ་བ་ཁ་ཤས་ཀྱིས་དེ་ནས་ང་ཚོ་གི་འདི་ལྟ་བུ། ཁ་ལ་དེ་ནས་ཀྱི་ཅིག་ཡོད་དོ། ཁ་ཤས་ཀྱིས་དེ་ནས་ང་ཚོ་གི་འདི་ལྟ་བུ་སྣ་གཉིས་ཡོད་ཤིང་། སྣ་ཁ་གཉིས་ཡོད་རེད་རེད། ངེས་ཟོ་ཟེར། ངེས་ཟོ། ཨོ་ཞིང་ནས་རྔ་ས་དེ་ལ་ཁོ་རང་ངེས་ཟོ་ཟེར། དེ་འདི་ཆུང་པ་རེ་རེ་འཇུ་ནས་འདི་ཚུར་རྔ་ནས། འདི་ནི་དོན་དུ་བཞག་རེད་རེད། ད་དེ་འདྲའི་ཡང་ང་རེད། དེ་རྗེས་མ་རེད་དགོས་རེད། དེ་དེ་ཚོ་ལག་པ་འཁྲུངས་པ་གོ་རེ་ཚུན་འཇོག་དེ་རེད། རེད་ཡག་གི་ནི་འགྲོ་ཏིག་ས་སོང་ཐེ་དེ་གི་ཕར་འགྲོ། ཡོད། ཨོ་དེ་དེ་འདྲའི་དེ་ཞིང་ནང་ལས་ད་ངོ་སོ་གོང་ཇོ་ནས་ནི་ཁེ་སོག་རྩིས་ཟེར་ནི་དང་ཟླ་གཅིག་ཙམ་ལས་རེད། དེ་ཞིང་ནི་ད་ར་རྩིས་ཡ་རེད། ཡ་ཡ་ཡ། དེ་ཟླ་གཅིག་ཙམ་རྩིས་ཡིན་ན་དེ་ཁོ་སྐམ་པོ་རེད་དགོས་ལ་རེད། དེ་རིང་གནམ་གྲང་གྲང་མོ་བུད་སོང་ན་འོང་དེ་ཁེ་སོག་དེ་ཕ་གི་ཚུ་གི་ནང་ཕོ་ལ་གི་འོང་ཕ་འདྲེ་ནི་དང་ནི། འདི་འདོན་ནི་བཞི་རེ་རྩིས་ནོ་ལ་རེད། དེ་ཟླ་གཅིག་ཙམ་རྩིས། དེ་ནི་ཟླ་གཅིག་ཙམ་རྩིས་ཐོན་འགྲོ་རེད། དེ་ཁུ་ཏོག་ཚུར་ཁུ། ཡ་ཡ། དེ་ཁུ་ཏོག་ཚུར་ཁུ་ཚར་འགྲོ་རེད། ད་རུང་ཁུ་ཏོག་ལས་ཚེར་མ་རྩིས་ཟེར། དེ་ཚེར་མ་རྩིས་ཟེར་ནི་དང་ཁང་པ་དེ་སྣེ་རི་སྣེ་ལས་ཚེར་མ་ཟེར་ནི་དེ་འོ་ནས་རིན་ཆེན་ཚུར་ཀ་གོ་རིན་ཆེན་ཕ་ཀ་གོ་རེ་ནི་དང་ཡག་འགྲོ་ལ་རེད། དེ་ཁ་གི་ནི་རིན་ཆེན་ཚུར་ཀ་གོ་ནི་འདྲེ་ཚུར་རྒྱུ་ཡག་འགྲོ་རེད། ད་ནང་པོ་བོ་རེད་ཁོ། ལག་པ་གི་རྡུང་དགོས་ན་མདའ་མང་པོ་རྡུང་དགོས་ར་གོ། རེད་རེད། དེ་ནང་པོ་གི་ན་ཆུ་ཚང་མ་ཐམས་ཅད་ར་མ་ཤེས་ན་གཞུང་ཆུ་ཚང་མ་ཐམས་ཅད་སྐམ་པོ་འདུག་འདི། རེད་རེད། བམ་པོ་བམ་འོ་ད་དེ་ཁོ་རང་ཆེ་ཆུང་ལ་དེ་ཆེ་ཟེར་ན་ཁོ་སྐམ་པོ་འདུག་ལས་ཀྱི་ཚིག་དེ་ལས་ཁེ་སོག་རྩིས་ལྟ་ཤེས་ཟེར། ཡ་ཡ། དེ་རུ་ཇོ་ནང་ལས་ཡ་ཧྱོང་ཟེར་འདུག་རིན་ཅི་ཡ་ཧྱོང་། ཡ་ཡ། རིན་ཅི་མ་ཀ་ཡིན་ན་འདི་མ་ཧྱོང་འདུག་དེ་འདྲས། ཡ་ཡ། ད་ང་ཚོ་དེ་ཟིན་འདྲ་ཞིག་མེད་ཟེར། ང་ཚོ་ཕ་ཡུལ་ཡིན་ན་ནས་འདི་རྔ་ཚར་ལ་འདུག་དེ་ནས་སྤྱིར་བཏང་གི་རྔ་ཚར་བ་དང་ནང་ལ་ཁོ་འདྲ་རེད། ཁོ་སྤྱིར་བཏང་གི་སྐབས་དེ་དུས་ཡིན་ན་སྔ་མོ་འདྲ་ཡིན་ན་དེ་ནས། གཅིག་ནི་མི་ཁོ་གཉིས་ནི་ཟོག་སེམས་ཅན་ལ་སྐད་ཞིག་དུ་མ་གཏོགས་དེ་ང་ཚོ་ད་ལྟ་ནང་གི་འཕྲུལ་ཆས་ཡོད་མ་རེད་བ། མ་རེད་མ་རེད། ལམ་སང་ནི་ནང་ལ་ཡ་ཁོ་ནང་ལ་ཡ་ཁོ་ཚོ་དེ་བམ་པོ་བམ་ཚིག་ཡ་ཡ་བཙལ་འོ་ནི་ད་མ་རྐང་པ་དུ་དེ་ནི་ཡག་གི་རེད། ཨོ། ད་ང་ཚོ་འདི་ཡིན་ན་ཅི་ཕ་དེ་ལས་གཞི་ནས་བཞག་ཚར་འགྲོ་རེད། དེ་ཚོ་སྐད་འོ་ན་ ག་གང་མགྱོགས་ལས་ཀུ་རུ་ཟེར་མི་ཡོད་ར་ཀོ། རེད་རེད། ཀུ་རུ་དེ་ད། ཀུ་རུ་ལས་སྐད་ཅིག་ཡིན་ན་དེ་ཞོ་རྩ་རྩ་གཅིག་ཁ་ནས་ཁོ་གཅིག་ག་འགྲོ་རྟ་ལས་ཁུ་ཐོག་ཁ་བ་ལས་དེ་ཁོ་ཁུ་འགྲོ་རེད། རེད་རེད་རེད། ང་ཚོ་གི་ད་ཀུ་རུ་དེ་དེ་ལ་སྐད་འགྲོ་རེད། ཀུ་རུ་དེ་ཁོ་རྟ་ལས་ཁུ་ཐོག་ཁ་བ་འགྲོ་ཤེས་ལ་རེད། ཡ་སྐད་འགྲོ་རེད། བམ་པོ་ག་ཚོད་ཡིན་ན་ཁོ་རྟ་ལས་ཁུ་ཐོག་ཁ་བ་ཁོ་ར་ད་ནས་གྲོ་ནས་སྲན་སོ་སྲན་སྣ་ཁ་ལྔ་ཡོད་ར་ཀོ། རེད་རེད་རེད། ཚང་མ་དེ་ནང་ནས་ད་ཨུ་ཚུགས། དེ་མ་ན་དེ་མི་ཁུ་འགྲོ་ལ་རེད། དེ་ཀུ་རུ་ལ་བཀོད་ཁོ་དང་ཀུ་རུ་ག་ག་རི་ཁོ་དྲན་འགྲོ་ནི་རེད་ཁོ། རེད་རེད་རེད། དེ་དཀྲུག་ཡ་ལ་རེད་ཟེར་མི་ཁུ་བཟོ་བཟོ་ཡི་ཁུ་ལ་རེད། དེ་ཚང་མ་ཐམས་ཅད་ཀུ་རུ་ལ་བཀོད་ཡ་ལ་རེད། ཡ་ཡ་ཡ། ཡ་ད་ང་ཚོ་གི་ལོ་ཏོག་དེ་ཕར་སྐམ་ཚར། ཁུ་ཐོག་ག་ཁོ་ཚར་དེ་ཕར་སྐམ་ཚར་ལ་དོ་དེ་ནི་ང་ཚོ་གི་ལོ་ཏོག་གདོང་དགོས་ལ་རེད་བ། རེད་རེད་རེད། དེ་ནི་ད་ལྟ་ཡིན་ན་ང་ཚོ་གི་མང་ཆེ་ཤོས་དག་ཅི་རེད་ཟེར་ན། ང་ཚོ་གི་འཕྲུལ་ཆས་ལ་སོགས་པ་གི་གདོང་ཉི་མ་རྒྱག་ཚར་རིང་ལ་རེད། རེད་རེད། སྔོན་མ་ཡིན་ན་དེ་ནི་ང་ཚོ་གི་ད་དེ་ལ་ཨི་ཀོ་ཟེར་ལ་རེད་བ། རེད་རེད། ཨི་ཀོ་རེད། རེད། ད་སྔོན་མ་རེད་ཡིན་ན། བམ་པོ་དེ་ད་གྲོ་ལུག་གོང་རེ་གོང་རེ་ཁུ་གོང་དེ་འདི་ས་བཞག་འདུག་ད་སྡེ་བཞུགས་ཟེར་ནི་ཤིང་ཨི་ཙི་ཅིག་ཡོད་རེད། དེ་གི་བམ་པོ་དེ་འདི་ཚུར་འགྱུར་འདུག་དེ་སྡེ་བཞུགས་ཟེར་ནི་དེ་གི་དོང་དུ་མ་འདི་སྙིང་གོ་ཚང་མ་མ་བསྡད། དེ་སྡེ་བཞུགས་ཟེར་ནི་དེ་གི་མ་བསྡད་དེ་དེ་འདི་ནག་མོ་སང་ཞིག་ཚེ་གི་དེ་སྤུངས། ཉི་མ་གཅིག་སྤུངས་ཡོད་རེད། ཕྱི་དྲོ་ཡང་ཚེ་རེ་གི་རེད། དེ་ཆུ་ཚོད་རེ་ཆུ་ཚོད་4པ་5པ་ཟེར་ག་པ་དེ་འདྲའི་སྤུངས་བཞག་ལེ་རེད། དེ་དེ་ཡི་དུས་དེ་ར་དེ་རེད། དེ་ལ་ཡི་གོ་ཟེར་རེད། དེ་དེ་འགྱུར་ནི་འདུག་ནི་ད། ཡོད་ཆེ་བའི་ལ་མི་འདའ་བཞི་རེད་ཟེར་ཡོད་ན་ཕ་ར་གཉིས་ཚུ་ཀ་ཀོ་ཨ་ར་གཉིས་ཀོ་ནི་འདུག་དེ་འདི་ས་འགྱུར་ནི་འདུག་ནི་དེ་དེ་ཀོ་ར་ཀོ་ནི་འདུག་ཀོ་དེ་རྒྱལ་བོ་རེད་ཀོ། རེད་རེད། ཡི་གོ་དེ་རེད་ཀོ། འོ་དེ་ཕ་ཀ་ཡིན་ནི་འདུག་ནི་འདི་ནི་ཅི་དེ་གི་ཚུར་རྒྱལ་ཅི་དེ་གི་ཕ་རྒྱལ་དེ་གྲྭ་ཚང་བ་དང་དེ་ཚུར་རུ་རུ་བཟོ། འོ། ཚུར་རུ་རུ་བཟོ་ཕ་དེ་དེ་བཟོ་དེ་འདྲ་ཡིན། འོ་ཚུར་རུ་རུ་རེ་རེ་བཟོ་དེ་འོ་ཕ་དེ་དེ་བཟོ་དེ་འདྲ་ཡིན། ད་ལྟ་ང་ཚོ་གི་གདོང་ག་ས་ལ་གདོང་ལུགས་དང་གཅིག་པ་རེད་གི་དེ་ང་རུ་ཕ་ཡིན་ནའང་དེ་སུ་འདྲ་ཞིག་མེད་སྲིད། ང་ཚོ་ཕ་ཡི་གི་བམ་པོ་གི་བམ་ཆ་ཡོད་རེད་བ། བམ་ཆ་དེ་དེ་ནས་བཟུང་ག་ས་ལ་བམ་ཆ་ཨ་འདྲའི་ད་སྙེ་མ་མགོ་ཡོད་ས་དེ་ཡིན་ཁ་སི་དོ། དེ་ཡིན་ད་ཨ་འདྲའི་སྒྲིག་སྒྲིག་ཨ་འདྲའི་རྒྱག་ལེ་རེད། ཨ་འདྲའི་ཕ་རྒྱག་སྙེ་མ་མགོ་ཡོད་ས་དེ་ཚོ་རྒྱག་ཨ་ནི་ཚོ་སྙེ་མ་མགོ་ཡོད་ས་ཚོ་རྒྱག་ས་བམ་པོ་བམ་ཆ་རྒྱག་ས་དེ་བ་ལང་ཁ་ཨ་འདྲའི་སྤྲོ་བོ་ཐད་ཀ་དེ་རྒྱག་དེ་རེད། དེ་ང་ཚོ་གི་དེ་འདྲ་བྱེད་དུ་ད་དེ་གཡོ་ལས་སྤྲང་མོ་རེད་ཟེར། ཁོ་སྙུ་མ་དེ་མགོ་གཉིས་མ་ར་རྒྱག་དེ་ཡུ་ཀོ་རྒྱག་ཡ་རེད་ཀོ། དེ་ལ་གཡོ་ལས་རེད་དེ་དང་པོའི་ཐོག་དེ་སྙུ་མ་དེ་གི་མགོ་དེ་རེད་དེ་ཁོ་ལག་པ་གི་འདྲའི་ཕ་གཅིག་ཕ་འཕེན། དེ་ཡུ་པ་གཅིག་གི་འདྲའི་ཚོང་བ་མ་ཟེར་དེ་དོ་ཁོ་རེད་ཀོ་རེད། ད་མགོ་ཚོང་བ་ཕ་གཅིག་གཅིག་ཚ་ལེ་རེད་ཀོ། ད་འོང་ཁོ་རུ། ད་དེ་ལ་སོག་མ་ཟེར་རེད། སོག་མ་དེ་སོག་མ་དེ་ད། འོ་སོག་མ་དེ་ལ་སོ་སི་ཡིན་ཟེར་ནས་ད་འོ་སོག་མ་དེ་ད་ལས་སོག་མ་བཞི་གི་རེད། དེ་ཅི་སེ་ལ་ནས་སྣོག་གི་ད། སྙུ་མ་སྣོག་གི་ད་སྙུ་མ་དེ་ད་ལས་ལས་ནི་དོ། ཚུར་འཕེན་ནི་དོ་ནི་དེ་སོ་སི་ཡིན་ཟེར་ནི་དོ། དེ་བཞི་གཉིས་ཐོན་རོགས་ལས་དོ་ནི་དེ་སོག་མ་རེད་ཚ་ལས་དོ་ནི་དེ་མ་འཕེན་བ་རེད། དེ་དོ་ཁོ་སོག་མ་དེ་འོ་སོག་མ་མགོ་འདྲེ་སྤྲད་ནི་དོ་ནི། མགོ་གཉིས་རེ་འདྲེ་སྤྲད་གསུམ་རེ་བཞི་རེ་འདྲེ་སྤྲད་དེ་ཚོ་ཆུང་ཆུང་ཡིན་ནི་དོ་བསྡམས་ནི་དོ་ནི། དེ་འདྲས་རེད། ད་ལྟ་སོག་མ་དེ་སོ་སེམས་ཅན་ཨོ་ལ་ད་སོགས་དུ་མི་ཟེར་བ། སོ་སེམས་ཅན་ད་མཛོ་མོ་ད་ཚང་མ་ཐོན་གྱི་དགུན་ཁ་གཟིགས་གི་རེད་གོ། རེད་རེད། ཨོ་དེ་ཟེར་རྒྱུ་ཅི་ཐོག་རེད་རེད། ད་ང་ཚོ་དེ་འདྲ་ཡག་ལེ་རེད། ང་ཚོ་དེ་འདྲ་ཡག་ནི་དེ་ནས་ནང་ལ་འབྲུ་རེ་གཉིས་རེ་ཚེ་ལྷག་ན་ལྟ་ལེ་མ་རེད། སོ་སེ་དུ་རྒན་ལགས་སོ་སེ་ཟེར་མ་དེ་ལ་སོ་སེ་དེ་གི་ནང་ལ་འབྲུ་རེ་གཉིས་རེ་ཚེ་དེ་ན་དེ་ནས་ཤི་ཐང་གི་དེ་ལྟ་མ་རེད། གདོང་གི་རེད། གདོང་གི་རེད། ཡ་ཡ་ཡ། ད་ལྟ་དེ་ང་ཚོ་གི་ད་དེ་གདོང་ཚ་ལེ་དོ་དེ་ནས་དེ་ནང་ལ་དེ་དུས་ཅིར་ང་ཚོ་གི་ཕུ་མ། ནས་གི་ཤ་གི་ཤིན་ཏུ་དེ་གི་དང་གི་མང་པོ་ཡོད་རེད་གོ། ད་དེ་ང་ཚོ་གི་དེ། ད་གདོང་ཚ་འགྲོ་རེད་དེ་རེད་དེ་ད་གདོང་ཚ་འགྲོ་རེད་དེ་ཕུ་མ་རེད་གོ་རེད་གོ། རེད་རེད། ཕུ་མ་དེ་ཡག་འདྲེ་ཚ་ས་དེ་ལས་ཕུ་ཆ་ཟེར་རེད། ཕུ་ཆ་ཟེར་མི་དེ་ཅི་ཡི་ཚ་ལེ་དོ་ནས་དེ་ཕུ་མ་ཁ་ཁ་ཅི་འདུག་ནས་ཁ་ཁ་ཅི་རེད་གོ་རེད་གོ། རེད་རེད་རེད། ད་དེ་ཤི་ཐང་ཁྱེར་སི་ན་ང་ཚོ་གི་དེ་ར་ནས་ཚང་མ་གདོང་ཚ་ལེ་དག་ཡག་འདྲེ་ཤར་དེ་ནས་ཤ་འོང་དུས། ནང་དོན་དེ་ཁྱེར་སོང་ན་ནས་དུ་འོ་དེ་ར་ཕ་ཞུས་དེ་ནས་ཚར་དོ་ཡོང་བ་དེ་དེ་ནས་ཕུ་མ་བྲིས་པ་དེ་རླུང་ཕ་ར་ཁུག་གི་རེད་གོ། རེད་རེད་རེད། འོ་ད་ཨ་ནི་ཡིན་གྱི་མིན་གྱི་རླུང་བསྟན་དགོས་དོ་རེད་བ། རེད་རེད། རླུང་བསྟན་དགོས། ད་ཨ་འདི་ཟེར་ནས་དེ་གཅིག་བཞག་ནོ་ལ་རེད། ཤིང་གཅིག་བཞག་ནོ་ལ་རེད། གདུང་མ་འདྲ་ཆུང་ཆུང་གཅིག་དེ་ཨེ་དེ་དེ་ཉིད་ཀྱི་འདྲེ་ཡག་ཡིན་ནོ་རེད་དོ་ནི་ཕུ་མ་ཡོང་མོ་དེ་དེ་ཁོ་རླུང་གི་ཕ་ཁུ་ནོ་རེད་གོ། རེད་རེད་རེད། ནས་སྐྱེ་བ་དེ་དེ་ཨེ་འདི་ཟེར་ལུས་གོ་ལ་རེད། རེད་རེད་རེད། ད་དེ་འདྲའི་གཅིག་སྲིད་ནོ་རེད། གཅིག་ཆ་ནོ་ལ་དོ་ནི་དེ། ད་ཚང་མ་དེ་རིང་ད་གདུང་ཚ་ཚེ་ཚང་མ་ཐམས་ཅད་ཆ་གི་རེད་གོ། རེད་རེད། ཆ་ཐོན་འགྲོ་རེད་གོ། རེད། ཕ་ཆ་ཐོན་འགྲོ་རེད། ད་ནི་ཨེ་དེ་དེ་ནི་ཅི་རེད་རེད་གོ་རེད་གོ། ད་ཡང་དེ་ཅི་ཆ་དགོས་ལ་རེད་ནས་འདྲེན་ཆ་ཡིན་ཟེར། འདྲེན་ཆ། འདྲེན་ཆ་དེ་ཡིན་ཟེར་རེད། དེ་ནས་ཡག་བ་དེ་རག་ལས་གི་རེད། དེ་རག་གི་ནས་དེ་ལ་ཡག་བ་རེད། ཤིང་གི་ཕ་ཇོ་གི་ནས་དེ་ལ་མགོ་མོ་ཟེར། ཡག་བ་ཟེར། མགོ་མོ། ཨོ་མགོ་མོ་ཟེར། དོན་རྐྱེན་དེ་ལ་བ་ཤ་ཟེར། དོན་རྐྱེན་དེ་ལ་ཁ་ར་ཟེར། ད་གནའ་སྔ་ཟེར་ང་ཉུང་ཆུང་ཆུང་གོང་ནས་ན་ཁ་ར་ཟེར་མི་དེ་ཚ་ཉོ་བ་འདུག་ནས་ཚ་རིང་དེ་ད། དེ་རེད་མགོ་མོ་སེམས་དེ་ཁ་ཁ་གི་ཟ་ཅིང་། བ་ཤ་དང་མགོ་མོ་གཉིས་བསྲེས་བསྲེས་ནི་དང་དེ་ཤ་དང་མར་དང་དེ་ཅི་ད་ཉོ་དགོས་ན་ཁེ་རེ་ཁེ་གཉིས་དེ་རེད། དེ་འདྲས་ནི་དང་ནི་དེ། དེ་འདྲས་ནི་དང་། ཡ་ཡ། ད་ཨ་འདྲ་ཡིན་ན་ང་ཚོ་གི་ཞ་གཞོང་དེ་ལ་ག་ཨོ་ཨེ་ལེ་ཞ་གཞོང་ཟེར། ཡ་ཡ་ཡ། ད་ཁོ་གི་དཀྱིལ་དང་པོའི་སྟེང་དེ་ཕུ་མ་དེ་གཉིས་ཁ་ཁ་ཡི་དཀྱིལ་ཆ་ཐོན་འགྲོ་རེད་གོ། རེད་རེད་རེད། དེ་རེད་ཨེ་ནོ་རྒྱན་དང་ནི་ཨེ་ལེ། ཁྲུས་མོ་ཟེར། ཁྲུས་མོ་ཨོ། ཨེ་ནོ་དཀྱིལ་ཁྲུས་འགྲོ་རེད་རྡོ་རེད་ད་སྙུ་མ་མི་རྒྱུད་མི་སྙི་རྩིས་རེད་ཟེར་ལེ་འདྲ་དང་། དེ་འདྲ་མང་པོ་ལྷག་གི་རེད་གོ། རེད་རེད་རེད། དེ་འདྲ་ཨེ་ནོ་ཉུང་ཚུལ་ལས་ནི་གཞན་ཁུལ་གྱི་ཕ་སོགས། རེད་རེད་རེད། ད་ཞོར་ལས་ནས་གཙང་མ་དེ་འུ་ཡི་གི་ཐོག་འདི་ལ་དེ་ལས་ཨོ་ཅི་ཟེར་གི་རེད་ན། ཁྲུས་མོ་ཟེར། ཁྲུས་མོ་ཟེར་ཨ། ཨོ་ཁྲུས་ས་ད་ར་ལས་ཐག་གི་ཏི་རྒྱ་ར་ཏི་རྒྱ་ཡ་ར་ཡ་ལྕགས་ཡ་འདྲ་དེ་འདྲའི་ཁྲུས་བྱ་རེད་ཁོ་རང་ནས་ཨ་བ་དྲ་དེ་ཞོར་ལྷུས་དགོས་མེད། དེ་རྡོ་རེད་དེ་དག་དེ་འདྲ་ཚང་མ་ཁ་ལ་ལྷག་དགོས། རེད་རེད་རེད། དེ་ལས་ཁྲུས་མོ་ཟེར། རེད་རེད། ད་སྤྱིར་བཏང་གི་ང་ཚོ་གི་ཁྲུས་མོ་གི་རྒྱ་ཚར། དེ་ནས་ནས་ཡག་པ་དེ་ད་སྤྱིར་བཏང་གི་ནས་ཨ་འདྲ་རེད་བ། ཨོ་རེད་རེད་ད་ནས་ཨ་འདྲ་དོན་རེད་བ། རེད་ད་ཨ་དེ་མགོ་མོ་ཟེར་ད་ནས་ཡག་པ་དེ་ཨེ་རེད་ཡག་པ་དེ་རེད་གོ། ནས་ཡག་པ་དེ་ཨེ་དེ་རེད་གོ་རེད་ད་ཨ་དེ་དེ་དེ་རེད་ད་ཡུལ་ཕ་གི་བོང་བ་ནང་བླུག་གི་རེད་གོ། རེད་རེད་རེད། བོང་བ་ནང་བླུག་དེ་རེད། ཅི་ཟེར་གི་རེད་ན་གཞས་འདྲ་དང་དེ་འདྲ་ནང་ལ་བླུག་ད་ལོ་མང་པོ་དེ་འདྲའི་ཅི་སོགས་ཀྱང་འགའ་རེ་གི་ནས་དེ་ལོ་བདུན་རེ་བརྒྱད་རེ་གི་ནས་དེ་གི་དེ་རེ་རྩམ་པ་ན་ད་འདི་ཟ་ཞིག་ན་བྲོ་བ་འཇིག་ཆེ་ལེ་རེད་ཟེར་གོ་རེད། ཡ་ཡ་ཡ། དེ་འགའ་རེ་གི་གསར་པ་དེ་སྡུག་ལེ་རེད་ཟེར་ད། ད་ལོ་གི་ནས་དེ་ཕ་ཟ་གི་ཤོད་ནང་དང་། ཕ་བོང་བ་ནི་བླུག་ན་ནིང་གཞེས་ནིང་གི་ནས་དེ་ཚོ་ད་གཞས་ལ་སོགས་པ་འགྲོ་བ་དེ་དེ་ཚང་མ་ཐམས་ཅད་ནི་ཚུར་བླུག་ད་དེ་ད་ལོ་ཟ། དེ་ཕ་ལང་རེད་གོ་རེད། ད་ད་ལོ་གི་ནས་དེ་ཕ་ལང་ཟ་ཟེར་ན་རྩམ་པ་ལ་བྲོ་བ་འཇིག་ཆེ་ལེ་རེད། ཡ་ཡ་ཡ་ཡ། དེ་འདྲས་ཟེར་ནས་ན། ཡ་ཡ། ད་ང་ཚོ་གི་རྩམ་པ་ད་གི་ནི་ཡིན་གྱི་མིན་གྱི་གི་ཡོད་རེད་བ་ད་དེ། རེད་རེད། ཡོད་རེད། ད་ད་སྤྱིར་བཏང་གི་དེ་ནས་ང་ཚོ་གི་འདི་རེད་བ། ཨོ་ཤོག་ང་། ཨོ། ད་ནས་དེ་ད་རྩམ་པ་འདྲ་བཟོ་རེད་གོ་རེད། དེ་རེད་ནས་དེ་གི་ཆང་བཙོང་ན་ཆོག་རེད། ཨ་རག་བཙོང་ན་ཆོག་རེད་གོ། རེད་རེད་རེད། ཅི་བྱས་ན་དེ་ཨ་ཁུ་ནས་གི་ཆོག་ལེ་རེད་གོ། རེད་རེད་རེད། དེ་རེད་ད་རྩམ་པ་འདྲ་ཅི་ལ་དཔེ་ཅི་ན་བཟོ་དགོས་ན་དེ་ཨེ་ལེ་ཤོག་ང་ཟེར་རེད་གོ། རེད་རེད། ཨེ་ལེ་ཡོན་གོ་ཟེར། རེད་རེད་རེད། དེ་ཨེ་གི་ཁོར་སྨན་པའི་འདི་དེ་ད་ལས་མི་འདོད་ནས། རེད་རེད་རེད། ལོ་རེད། ཨོ་འདོད་ལེ་རེད་གོ། རེད་རེད། ང་ཚོ་གི་ཕ་ཡུལ་ན་ད་སྤྱིར་བཏང་གི་ཡི་གེ་ན་ལྷ་ང་རེད་གོ། ང་ཚོ་ཕ་ཡུལ་གི། རེད་རེད། ཕ་ཡུལ་གི་རྩ་ང་ཚོ་རེད། ཨོ། ཨ་འདི་ལ་ཡོན་གོ་གཅིག་པ་རེད་གོ། རེད་རེད། དེ་ང་ཚོ་བཤད་སྲོལ་གྱུར་གོ། རེད་རེད། ཡོན་གོ་ཁོ་མ་ཉོ་ཞིག་ཉོ་མ་ཞིག་མགོ་ལ་མ་བྱས་མ་ཟོག་ཚ་མ་ཚོ་བཤད་སྲོལ་ཡོད། ཟེར་རེད་ཟེར་ཟེར་ཟེར། ཡོན་གོ་རེད། རེད་རེད། ད་ཡོན་གོ་ད་གི་ཡོན་གོ་གི་ད་ང་ཚོ་གི་ཡིན་ན་འདྲ་ང་ཚོ་གི་དེ་ནས་ཡོད་དུ་སྔོ་ཚ་ལེ་དུ་སྤྱིར་བཏང་གི་ཡོད་དུ་དེ་འདྲ་ཆགས་འོང་རོ། རེད་རེད་རེད། ཡོད་དུ་དེ་འདྲ་ཆགས་ཚ་ལེ་དུ་ད་ཁྱེད་གི་ང་ཚོ་གི་ཡོད་དུ་བཏགས་དགོས་ལ། བཏགས་དགོས་རེད། རེད་བ་ཡ། རེད། ད་བཏགས་དགོས་རེད། ད་ལྟ་གི་ལ་ང་ཚོ་གི་ནས་གཞོང་པ་རེད་བ། རེད་རེད། གཞོང་པ་ཨ་འདི་གཞོང་པ་ནས་ཁྱེད་གཞོང་པ། ད་ང་ཚོ་གི་དེ་ནས་ཡོད་དུ་ཕར་རྩམ་པ་བཏགས་གི་ན་དེ་ནས་ང་ཚོ་གི་ཁྱེད་དུ་ནང་བཏགས་དགོས་ལ་གོ། རེད་རེད། ད་རྩམ་པ་ཞིབ་བ་དང་བཙེམ་བ་དང་དེ་འདྲ་མི་འདྲ་ཁྱེད་ན་བཏགས་ལོ་བཏགས་སྟངས་ཡོད་རེད། ད་དེ་དེ་འདྲ་ཡིན་ཁ་ཤས་དོ་ཁྱེད་བཏགས་དགོས་ལ། ད་རྩམ་པ་བཙེམ་པོ་བཏགས་ས་ན་པ་ར་ནང་ལ་མང་པོ་ཁོ་ན་རེད་གོ། རེད་རེད་རེད། ཁོ་མང་པོ་བླུགས་བཞག་རེད། དེ་བཙེམ་པོ་རེད་གོ་རེད་གོ། འདྲ་བཙེམ་པོ་རེད། རེད་རེད། དེ་ཞིབ་པོ་བཏགས་ས་ན་དེ་པ་ར་ནང་ཉུང་ཉུང་ཁོ་ན་འདོན་ནས་དེ་དེ་འདྲ་བཏགས་གི་རེད། ཡ་ཡ་ཡ། ད་དཔེ་ཁྱེད་ནང་འདྲི་རོ། དེ་འདྲས། ཨོ། ད་དེ་གི་བླུགས་ནང་ལ་རེད། ཉུང་ཉུང་བྱས། ཨོ་ཉུང་ཉུང་བླུགས། དེ་འདྲས་དེ་ཕར་འདྲི་ལོ་སུ་རེད། རྩམ་པ་དེ་འདྲས་དེ་རྩམ་པ་ཕོ་ལ། རེད། ད་རྩམ་པ་ལ་ཨིན་ཇི་གི་མགོ་ཅི་དེ་ཚང་མ་ཐམས་ཅད་རྩམ་པ་ཞིབ་ཆེ་ལེ་རེད། རེད་རེད་རེད། ངོ་མ་རེད་ན་ཨིན་ཇི་ས་ནས་ཡ་ཡ་ཡ་སོགས་གོ་རྩམ་པ་དེ་ཞིམ་ཆེ་ལེ་རེད། ཨིན་ཇི་ས་ཅི་ད་ ཐག་དེ་གི་ད་འོང་ཐག་ཅི་དེ་བཙེམ་ཞིག་གོ། བཙེམ་ཆེ་ལེ་རེད། རེད་རེད་རེད། དེ་ན་སྔ་མོ་འདྲ་བྱས་ན་ད་རྩམ་པ་ཅིག་མགོ་འདི་འོ་མེ་དྲག་འདི་ཟ་གི་ད་ལེ་རེད་ཟེར་ཟེར་ཏེ་བཤད་རེད། རེད་རེད་རེད། ཡ་ཡ། ད་རྩམ་པ་དེ་ཐོན་ཚར་ལ་དོ་དེ་ནི་ང་ཚོ་གི་ད་སྤྱིར་བཏང་གི་རྩམ་ཟོ་ནང་ལ་བླུགས། ཨོ་རྩམ་ཟོ་ནང་ལ་རྩམ་ཟོ་ནང་ལ་བླུགས། ཨོ་ད་ནི་རྩམ་ཁུག་ནང་ལ་བླུགས། ད་ག་བླུགས་ན་དཔེ་ཆ་ཁོ་དོ་ཚུ་ནང་འདུག་མི་ཡིན་ན་རྩམ་ཟོ་ནང་བླུགས། མགྲིན་པ་ནང་ཧེ་གོ་ན་ཚོ་རྩམ་པ་དེ་རྩམ་ཟོ་ནང་བླུགས། རེད་རེད། ད་རྫི་གུ་འདྲ་འགྲོ་དགོས་མེད་དང་དེ་ཀ་ད་འགྲོ་དགོས་མེད་ན་ཨེ་ནི་བླུགས། ཨ་འདི་ཅི་ཟེར་གི་ན། ཨེ་ལི་དྲག་ཟེར། ཡ་ཡ། ད་དེ་ཀ་ད་ལ་རྫི་གུ་འགྲོ་ལེ་འདྲ་དང་ད་ཅི་ཟེར་གི་རེད་ན་ག་ཤི་ནི་ཕ་རེ་འགྲོ་དགོས་ན་ཨེ་ནི་ལ་བཙུགས། ཨེ་ནི་རྩམ་པ་བཙུགས་མི་ནི། རྩམ་པ། རྩམ་པ་བཙུགས་ཨེ་ནི་ལ་མར་བཙུགས། ཨ་འདི། མར་བཙུགས་ས། མག་པ། ཨོ་མག་པ། དེ་དེ་རེད་ན་སྔ་སེ་ཀྱི་ད་ཕོ་རུ་ལ་ཨེ་འདྲ་མི་བཙུགས་ཡོད་མ་གོ། ཨོ་དེ་བཙུགས། ཨོ་མག་པ། ཨོ་ད་རྫི་གུ་འདྲ་དོ་ཀ་ད་འགྲོ་དགོས་ན་དེ་དེ་དེ། ཁྱེད་འདྲ་ཡི་ད་ཁ་ལོ་ཁ་དེ། ཁ་ཚུར་རུག་ནོ་རེད་གོ། ཨ་འདུག་ཨེ་ད་འོ་ཏོ་རེད། འོ་ཏོ་རེད་ག་ལ་གོ་ད། རེད་རེད་རེད། ད་ཨེ་དེ་རེད་འདྲེ་ཡིན་ནི་འདོན་དེ་ཨེ་དེ་ལྡེ་མོ་མི་འདྲ་འདྲ་ཞིག་རེད་ལེ། ཨེ་འདྲ་ཚུར་བྲིས་ནོ་ལ་དེ་ཉེར། ཧི་ལེ་མ་རེད། ཡ་ཡ་ཡ། ཨེ་དེ་ཨེ་ལོ་ར་བཏང་ནས་ཨེ་དེ་ཀུན་མ་འཐེན། ད་ལྡེ་མོ་མི་འདྲ་འདྲ་ཞིག་རེད་ཨེ་ཚིག་ཅི་ཅི་ས་གི་ནི་སུ་ཀུ་ནི་ཁུ་འགྲོ་ནི་ར་ཡིན་མ། འདྲེ་ཡིན་དེ་ཨེ་དེ་ལ་པ་གི་ཁུ། རེད་རེད་རེད། ད་སོ་བསྡུ་ས་རེད་གོ། རེད་རེད་རེད། ཨོ་ཁོ་སོ་ད་ཅི་ས་གི་ནི་འདྲེ་ཡིན། ཨེ་ཁ་ལ་རྡོ་རྒྱག་རེད་རེད་རེད། ད་ལེ་ཆུ་མིག་དགུ་སྒྲིལ་ཟེར་གི་ཏོ་ལེ། ཨོ། ཨོ་རེད་གི་རེད་གི། ཆུ་མིག་དགུ་སྒྲིལ་ཨེ་དེ་དེ་ལེ། ཨེ་དེ་ལེ་ཚ་སྐྱེ། རེད་རེད་རེད། ཨེ་ལེ། རྡོ་ལེན། ཟེར། ཡ་ཡ་ཡ། ཨེ་ཆུ་མིག་དགུ་སྒྲིལ་ཟེར་གི་རེད། ཡ་ཡ། ད་ང་ཚོ་སྤྱིར་བཏང་གི་རྩམ་པ་ད་དེ་ལྟ་བུ་རེད་བ། རེད་རེད། རྩམ་པ་དེ་ལྟ་བུ་རེད། རྩམ་པ་དེ་ལྟ་བུ་རེད། ད་ཁྱེད་དགོས་རེད་ཟེར་ན་ང་ཚོ་གི་རྒྱ་སྐུད། ཨོ། དེ་ནས་རྩམ་པ་ཟ་དགོས་ལ་ཨེ་མ་རེད། རེད་རེད། ད་རྩམ་པ་དེ་དེ་རེད་ཚར་རེད་གོ། རེད་རེད། དེ་རྩམ་པ་རེད་ཚར་རེད། ད་དཔེར་ན་ད་ང་ནི་རྫི་གི་ས་ལ་འདྲ་ཅིག་ཧེ་འགྲོ་ཆ་ཞིག་རྫི་བོ་འདྲ་ཅིག་ས་ལ་ཧེ་འགྲོ་ཆ་ཡོད་རེད། རེད་རེད། དེ་རྫི་བོ་ས་ཧེ་འགྲོ་ཚར་འགྲོ་ལ་དེ་དེ་དེ། འདི་ཚོ་ཡོད། ད་དེ་དེ་བཞག་ད་དེ་བཞག་ནས་དེ་དེ་རྫ་མ་རེད་གོ། རེད་རེད། དེ་རྫ་མ་དེ་མེ་ཁ་ལ་བཙུགས། རྫ་མ་དེ་མེ་ཁ་བཙུགས། ད་སྐྱོ་བ་ལ་སོགས་པ་དེར་ཚང་མ་ཐམས་ཅད་ཡ་སྡུག་གི་རེད་གོ། རེད་རེད་རེད། མི་ལུས་ཀྱི་ད་མེ་ཁ་འཇིག་དགོས་ན་དེ་རྗེས་མ་དེ་རེད། ཨེ་ཞིང་སྐྱེ་མི་གཉིས་ཀྱི་ད་ཨེ་ཁུ་ལེ་དེ་རེད་མི་དེར། དེ་མི་རྡོ་ཀོ་འབའ་ལེ་མ་གོ། ད་ཨེ་དེ་ཁུ་མོ། ཁུ་མོ་རེད། ཨེ་དེ་བཞག་དེ་རེད་ཁུ་མོ། དེ་འདྲ་དབུ་ནས་བདག་ནས། ད་རྒྱ་ཁུ་གོ་ལེ་རེད་གོ། རེད་རེད་རེད། ད་རྒྱ་ཁུ་ནི་དེ་ད་རུ་རྒྱ་ཏོ་ཚ་ཏོ་ཚང་མ་ཐམས་ཅད་རེད་འགྲོ་ལེ་དེ་ཉིད་དེ། དེ་རེད། ད་རྩམ་པ་ན། ད་དེ་རིང་རྒན་ལགས་ང་གཉིས་རྫི་བོ་རེད་གོ། རེད་རེད། དེ་རིང་ང་གཉིས་ད་རྫི་བོ་རེད། དེ་རྩམ་ཁུག་ནང་ནས་བཏོན་ན་དོ་དེ། ད་ང་གཉིས་དེ་རིང་རྫི་བོ་རེད་དེ། དེ་རྫི་བོ་གི་ད་དང་དེ། རྩམ་པ་འདྲ་ཟ་དེ། རུ་ཧོ་ཞེས། རུ་ཁོ་བྱེད། ད་རུ་ཁོ་རྩམ་པ་ཁྱབ་པོ་འདྲ་ཟ་སོང་ན་དེ། རུ་ཁོ་མང་ཙི་ལོ། ལུག་ཨོ་ཡ་རྩམ་པ། ཉུང་ཉུང་ཟ་དྲི་ན་རུ་ཁོ་ཉུང་ཙི་ལོ། ཨོ་ཉུང་ཙི་ལུག་དེ་ནང་ནས་བསྡད་ཆེ་ལོ། ཨོ་ཡ་ད། དེ་མ་དོ། མ་དེ་ཕན། མ་དེ་ཕན། ད་ང་ཚོ་ནི་ཡིན་ན་ལག་པ་གི་རྩམ་པ་གཏོར་རེད། འདྲེ་ཡི་གཏོར་དགོས་ལ་རེད། འདྲེ་གཏོར་ན་ཕོ་ཕོ་ལས་མ་རེད། འདྲེ་ཡི་གཏོར། རྩམ་པ་གཏོར་ན་འོ་དེ་ཁོ་རོ། ཨོ་ཡ་ད་ང་རེད་དེ། ད་ང་ཚོ་གི་སྤྱིར་བཏང་གི་རྩམ་པ་དེ་ལྟ་བུའི་སྐབས་སུ་ཡིན་གཅིག་མིན་གཉིས་ལག་པ་མཛུབ་རུག་རུག་བྱས་ནས་ལྟ་དགོས། དེ་མ་གཏོགས་འདི་སྐྱོ་ནས་ལྟ་རྒྱུ་མེད། ཨོ་འདི་ལྟོས་ནས་ལྟོ་རྒྱུ་ཡོད་མ། དེ་འདི་སྐྱོ་ཁོ་ཚོ་ཚང་མ་སྤུར་སྤུར་ཡ་རེད་གོ། རེད་རེད་རེད། དེ་དེ་ཕོ་རུ་དེ་འདི་ནི་ད་དང་པོའི་དང་དེ་རྩམ་པ་ཟ་ན་ཨེ་ལེ་ཨེ་འདི་བཟོ་ནས་འདི་ཏིག་ཏིག་རྒྱུགས། ཏིག་ཏིག་རྒྱུགས། ཨོ་ཡ་ད་དེ་ཏིག་ཏིག་རྒྱུགས་ཟེར། ད་དེ་འདི་འདི་མང་པོ་ཏིག་ཏིག་རྒྱུགས་ཟེར། ཨོ། ཅི་ཟེར་གི་རེད་ན་ད་འདྲ་མི་འདྲ་ག་ད་ཕུག་མི་དགོས་ལས་ཅིག་གོ། རྡོ་ཀོ་རྩམ་པ་དེ་བོ་མི་ཤོར་ལས་ཅིག་ད་དེ་ལས་ཏིག་ཏིག་རྒྱུགས་ཟེར། ཡ་ཡ་ཡ། འདི་སྐོར་ར་ལག་པ་ནས་མཛུབ་འོ་མ་གི་འདི་སྐོར་འགྲོ་རེད་གོ། རེད་རེད། ད་དེ་གི་མཛུབ་དེ་གི་ཡོང་མི་ཡོང་དེ་དེ་ནས་རྩམ་པ་དེ་གི་རྡོ་དེ་ནས་ཁོ་བ་དེ་ནས་ཚུར་ ཨོ་ཚུར་འཛིན་ལས་ཅིག་གཏོང་ནོ། དེར་ལྟ་རྒྱུ་རེད། ཨོ་ད་དེ་ཀོ་ཐོན་འགྲོ་རེད་གོ། ད་དེ་དེ་འདང་ནི་སང་ན་རྩམ་པ་ལྗིད་དེ་བཅག་རེད་རེད་རེད། ཨོ་དེ་གང་ནི་སང་ན་རུ་ཁུ་ལུག་རེད་རེད། ད་འདི་གཡས་སྐོར་ཟེར། འདི་གཡས་སྐོར་ཟེར་གོ། གཡས་སྐོར་གཡས་སྐོར་ཟེར་འདི་སྐོར། གཡས་སྐོར་གཡས་སྐོར་ཟེར། ད་དེ་གཡས་སྐོར་ཀོ་ཐོན་འགྲོ་རེད་གོ། ད་ཨེ་ལེ་དམ་དུ་སྐྱོང་ཟེར། དམ་དུ་སྐྱོང་། དམ་དུ་སྐྱོང་། ཨེ་ལེ་དམ་དུ་སྐྱོང་ཟེར། ད་དམ་དུ་སྐྱོང་དམ་དུ་སྐྱོང་ཟེར་ཟེར་ན། དེ་རྡོ་ཀོ་ཕོ་ཡོག་བཟོ་ལེ་མ་མ་རེད། ད་གཙང་པར་དེ་བྱེད་སྤྱོད་འདྲ་ཟེར་གི་མ་གཞི། ཁོ་ལས་ད་རེས་ཨེ་ཙི་ཅི་ན་ངོ་ཅི་ཡེ་ཤེ་ན། དེ་ཚང་མ་ཐམས་ཅད་དེ་ཕོ་ཡོག་ཡེ་ལེ་མ་རེད། ལག་པ་ལ་འགོས་ལེ་མ་རེད་ཚང་མ། ད་རྩམ་པ་དེ་ང་ཚོ་གི་སྐྱེ་ནི་ནི་སྤྱིར་བཏང་གི་ཁྱེར་ཟེར་ན་ང་ཚོ་གི་ཕྱིར་སོང་ན་རྩམ་པ་དེ་སྔོན་ནས་བཟོས་ཀྱི་ན་དེ་ནས། སྟོབས་ལྡན་ཆེ། སྟོབས་ལྡན་ཆེན་པོ་ལ་གོ། སྟོབས་ལྡན་ཆེན་པོ། སྟོབས་ལྡན་ཆེན་པོ། ལམ་སང་ལམ་སང་ལྟོགས་རྒྱུ་ལ་མ་རེད་བ། ཨོ་མ་རེད་མ་རེད། རེད་རེད་རེད། ད་དེང་སང་ང་ཚོ་སྤྱིར་བཏང་གི་གྲོང་ཁྱེར་ནང་མི་ཡིན་ན་འདྲ་སུ་ཡིན་ན་འདྲ་ཟ་མ་མང་པོ་རེད་གོ། རེད་རེད་རེད། འདྲ་རེད། མང་པོ། གྲོགས་ད་ཁྱེད་ན་ས་ཆ་རེད། ཡིན་ན་ད་མང་པོ་ཅིག་གི་ད་འོང་ཅི་ཞིག་ཟེར་ན་ང་ཚོ་གི་རྩམ་པ་དེ་ལ་དགའ་པོ་དྲང་མོ་ཞིག་གོ། རེད་རེད་རེད། ཡིན་གཅིག་མིན་གཉིས་ཀ་རྩམ་པ་ཅིག་ཟ། ཨོ་ད་ང་འདྲ་ཡིན་ན། ཉི་མ་གཉིས་རེ་ཁྱིམ་གྱི་འདུག་དུས་ཉི་མ་གསུམ་རེ་རེ་དུ་རྩམ་པ་ཟ་རྒྱུ་མེད་ན། དེ་ཁྱེད་ཀྱི་ཕོ་བ་དེ་ཁྱེད་ཀྱི་ཚ་པོ་མ་ངོ་མ་རེད་དོ། རེད་རེད། ད་འདི་ཁྱེད་ཀྱི་ནང་འདྲ་འདོད་མི་ཞིག་རེད་དེ་འདྲ་རེད་དོ། དེ་རྩམ་པ་འདི་གི་ད་ག་ག་རེ་ཅི་ཁྱེད་ཀྱི་རེད་ཁོར་ཡུག་སྲུང་སྐྱོབ་རེད། དེ་ད་ཚང་མ་ཚན་རིག་མཁས་པ་ཡོད་གི་ད་རེད་རྩམ་པ་གི་ནི་ཁྱེད་ཀྱི་རེད་སྤྲང་དཀའ་ལས་རེད་རྩམ་པ་དེ་ཡག་རེད་ཡོད་ལེ་མ་སོང་རེད་ག། རེད་རེད་རེད། དེ་ཚོ་ཞིག་གོ། འོ་དེ་རེད་རྩམ་པ་དེ་ད་དེ་ཟ་མི་ར་རེད་གོ་ལ། རེད་རེད་རེད། གཟིགས་མོ་བ་ལྷན་རྒྱས། ཐེངས་འདིའི་ལེ་ཚན་སྟོང་ཚན་འདི་ལ་བཞག་པ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།